འབྲས་ལྗོངས་མངའ་སྡེ་གཞུང་ནས་དུས་ཡུན་རིང་པོ་ནས་གདན་ཞུས་གསོལ་འདེབས་ཞུས་དོན་ལྟར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཕྱི་ཟླ་10པའི་ཚེས་10ནས་14བར་ཁྱོན་ཉིན་གྲངས་ལྔའི་རིང་འབྲས་ལྗོངས་མངའ་སྡེའི་ནང་ཞབས་སོར་བཀའ་དྲིན་བསྐྱངས་གཏན་འཁེལ་ཡོད་པ་བཞིན། འདི་ག་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གིས་ཁུལ་དེར་གནས་སྡོད་བོད་རིགས་དང་ས་གནས་ཡུལ་མི་ཁག་ཅིག་ལ་ད་ལན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ས་གནས་སུ་ལོ་10ཙམ་གྱི་རྗེས་ཞབས་སོར་བཀའ་དྲིན་བསྐྱང་རྒྱུའི་གཏམ་བཟང་གི་གནས་ཚུལ་དང་འབྲེལ་བཅར་འདྲི་ཞུས་པར། རྒྱལ་བ་རིན་པོ་ཆེ་འདི་བ་ཆིབས་བསྒྱུར་གནང་ནས་ད་ང་ཚོ་བསོད་བདེ་ཆེན་པོ་ཞེ་དྲག་རེད། དེ་འདི་ནང་བཞིན་ང་ཚོ་ད་བཞུགས་མ་ཐུབ་ཡ་ཡོད་མ་རེད། ང་ཚོ་ལོ་ཡར་ཐུར་བ་ལོ་རྒན་གོག་རེད། དེ་གི་ཚེ་ནི་སྐུ་ལས་ཁག་པོ་ཞེ་དྲག་རེད། དེ་རྐང་རྩེད་དེ་མཇལ་ག་འགྲོ་དགོས་ན་ང་ཚོ་ས་མི་ནས་མ་ཐག་རིང་པོ་འགྲོ་ཐུབ་ཀྱི་ཡ་མ་རེད། དེ་རིང་སང་ཉིན་ད་འདི་བ་ཕེབས་ཙང་མི་ཚང་མ་གི་བསམ་བློ་ཡག་པོ་བཏང་ནས་བླ་མ་མཇལ། དེ་ང་ཚོ་བསོད་བདེ་བསགས་ཀྱི་རེད་བསམ་གྱི་འདུག་ངས་ནི། གཙོ་བོ་ད་ས་གནས་གཞུང་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་རྒྱལ་བ་རིན་པོ་ཆེ་ཡར་ཆིབས་བསྒྱུར་གནང་ཡག་གི་ད་དེ་བྱུང་བ་རེད། དེ་ཡིན་དུས་ད་ང་ཚོ་ཡིན་ན་ལོ་ཡར་སླེབས་ཚར་རེད། དེ་ང་ནང་བཞིན་གྱི་ད་རྒན་གོག་མང་པོ་ཡོད་རེད། ད་དེ་གྱད་ལ་དཔེ་མི་སྲིད་པའི་སྐལ་པ་བཟང་པོ་གོ་སྐབས་འདི་འདྲ་ཐོབ་ཡག་ཤིན་ཏུ་དཀའ་ལས་ཁག་པོ་ཞེ་པོ་རེད། ད་ད་རེས་དཔེ་མི་སྲིད་པའི་གོ་སྐབས་བཟང་པོ་ཞེ་པོ་ཅིག་ཐོབ་སོང་བསམ་པའི་སེམས་ནང་ལ་དགའ་བ་དཔག་ཏུ་མེད་པ་ཅིག་ཡོང་གི་འདུག་ལ། མགོན་པོ་གང་ཉིད་མཆོག་གིས་འབྲས་ལྗོངས་ནང་ད་རེས་ཀྱི་ཆོས་འབྲེལ་གྱི་མཛད་འཆར་ཁག་གཙོ་བོ་ནི་ཕྱི་ཟླ་10པའི་ཚེས་11ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྒང་ཏོག་དཔལ་འབྱོར་རྩེད་ཐང་དུ་ཕྱི་ནང་གི་དད་ལྡན་པ་ཡོངས་ལ་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་སོ་བདུན་མའི་གསུང་ཆོས་བཀའ་དྲིན་སྩལ་རྒྱུ་མ་ཟད། ཕྱི་ཚེས་12ཉིན་གྱི་སྔ་དྲོ་ཐུགས་སྒྲུབ་ཡང་སྙིང་ཀུན་འདུས་ཀྱི་ཚེ་དབང་བཀའ་དྲིན་སྩལ་རྒྱུ་དང་། དེ་རྗེས་འབྲས་ལྗོངས་མངའ་སྡེ་གཞུང་མང་གཉིས་དང་སྒང་ཏོག་ཁུལ་དུ་གནས་སྡོད་བོད་མི་ཡོངས་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་སོགས་ཀྱི་མཛད་འཆར་ཡོད་པ་སྒང་ཏོག་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་སྦྱིན་པ་ཕུན་ཚོགས་ལགས་ཀྱིས་གསུངས་བྱུང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཨ་ནི་ས་གནས་གཞུང་རང་གིས་ཨ་ནི་གདན་འདྲེན་ཞུ་རྒྱུ་སོང་ཙང་ཨ་ནི་གྲ་སྒྲིག་ཚང་མ་ཁོ་རང་ཚོ་ངོས་ནས་གནང་ཡག་རེད་འདུག་ར། ཨ་ནི་ཅིག་ཆོས་ཕྱོགས་ཀྱི་ངོས་ནས་ཕལ་ཆེར་ཁོ་རང་ཚོ་རང་གི་དགོན་གནས་ལས་ཁུངས་ཀྱི་འགན་འཁྱེར་བྱས་ནས་ཨ་ནི་ཁོ་རང་ཚོ་གི་བརྟན་བཞུགས་ཕུལ་ཡག་གི་འདི་འདྲའི་ཅིག་འཆར་གཞི་འདྲ་པོ་ཞིག་འདུག་ཨ་ནི་འདི་ཡིན་དུས་ཙང་ད་ང་རང་ཚོ་ངོས་ནས་ཨ་ནི་ད་ནི་ཡ་གའི་ཚོགས་འདུ་ཚོགས་པའི་ཁ་ཐུག་ལ་ཡ་ཨ་ནི་ང་རང་ཚོ་སྒང་ཏོག་མི་མང་ངོས་ནས་ཨ་ནི་འདི་འདྲའི་བརྟན་བཞུགས་ཕུལ་ཡག་གི་འདོད་པ་ཅིག་ཡོད། ཨ་ནི་འདི་འདྲའི་གོ་སྐབས་ཅིག་གནང་རོགས་གནང་ཟེར་ལབ། ད་ད་ལྟ་ཆ་ལ་ཡ་ང་ཚོ་གི་ཡ་གའི་ཨ་ནི་སྙན་སེང་ཅིག་ཞུས་ཡོད་རེད་བ། ཨ་ནི་འདི་གཅིག་པུ་མ་ཡིན་པ་ཨ་ནི་ཅིག་གི་ད་གིན་དེ་གོང་དུ་བཀའ་འདྲི་གནང་པ་ནང་ལྟར་ཨ་ནི་ཅིག་ང་རང་ཚོ་སྒང་ཏོག་ནང་ལོགས་ལ་ཡ་ཨ་ནི་ཅིག་གི་ད་ལོ་རྒན་པ་མང་པོ་ཅིག་ཡོད་རེད། ཨ་ནི་ཁ་ཤས་ད་ཅིག་ཐག་རིང་པོ་དེ་བ་ཕེབས་ཐུབ་ཀྱི་ཡོད་མ་རེད་ར། ཨ་ནི་འདིའི་ཐོག་ལ་ཨ་ནི་ང་ཚོས་གང་ལྟར་ཅིག་གི་ཨ་ནི་ས་གནས་གཞུང་མཉམ་དུ་འབྲེལ་བ་བྱས་བྱས་ནས་ཨ་ནི་ཅིག་ཁོ་རང་ཚོ་རྒན་གོག་དེ་ག་ལ་ཨ་ནི་མཇལ་ཁ་རག་ཡག་གི་ཨ་ནི་འབད་བརྩོན་ཅིག་འདུག་ཞུས་བསྡད་ཡོད། དེ་བཞིན་ས་གནས་ཡུལ་མིའི་གཞོན་སྐྱེས་ར་ཏན་གུ་རུང་ལགས་ཀྱིས། हाम्रा परम पूज्य His Holiness उहाँ आउनुहुँदैछ अरे। ངོས་ཀྱིས་གོང་ས་མཆོག་མ་མཇལ་བར་དུས་ཡུན་རིང་པོ་ཕྱིན་སོང་། འདི་ནི་འབྲས་ལྗོངས་ནང་གི་མི་མང་ཚང་མ་ལོག་ལ་དགའ་སྤོབས་བྱ་དགོས་པའི་གནས་ཚུལ་ཞིག་རེད། ང་རང་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་ལ་ཁོང་འབྲས་ལྗོངས་སུ་གདན་ཞུ་གནང་བར་ཐུགས་རྗེ་ཆེ་ཞུ་འདོད་བྱུང་། ཡང་འབྲས་ལྗོངས་དང་བོད་ཀྱི་ས་མཚམས་ན་ཐང་ཞེས་པའི་ས་གནས་ནས་ཡིན་པ་བོད་མི་རྒྱ་མཚོ་ལགས་ནས་ཁོང་གི་མི་ཚེའི་ནང་གོང་ས་མཆོག་ཐག་རིང་ནས་མཇལ་བ་མ་གཏོགས་འཁྲིས་ནས་མཇལ་མྱོང་མེད་དུས་ད་རེས་ཁོང་ས་གནས་སུ་ཕེབས་རྒྱུའི་གནས་ཚུལ་ཐོས་པར་དགའ་ཚོར་ཆེན་པོ་བྱུང་ཡོད་པ་གསུང་གི་འདུག་ད་ད་ལྟ་མངོན་སུམ་དུ་འདི་འདྲའི་གོང་ས་མཆོག་གི་དངོས་སུ་ཁོ་རང་མདུན་རང་ལ་ཞལ་རས་མཇལ་བ་འདི་འདྲ་ད་ལྟ་བར་དུ་ངའི་མི་ཚེ་ལ་བྱུང་མ་སོང་། ཐག་རིང་པོ་ནས་མཇལ་བ་ཙམ་གྱིས་ད་ག་རང་འདོད་པ་ཁེངས་འདུག་ད་ད་རེས་དེ་དངོས་སུ་དེ་ཕེབས་དུས་ད་ཡིན་ད་ཡིན། སྔར་ལས་སེམས་པ་དགའ་འདུག་གང་ཐུབ་ཐུབ་ག་རེ་བྱེད་དགོས་ཡོད་མེད་སྤྱི་པའི་ཞབས་ཕྱི་ཞུ་ཡས་དང་ག་རེ་ཡིན་ན་ང་རང་ག་ཟུག་རེད། ཆུ་རྒྱུན་ཆད་མེད་པ་ནང་བཞིན་ཨ་ནི་སོ་སོ་མི་ཚེ་བདེ་བདེ་བར་དུ་བོད་གཞུང་གི་རང་གི་ཞབས་ཕྱི་ཞུ་ཡས་ཀྱི་ཐོག་མ་ནས་ང་རང་གི་དམ་བཅའ་ཡིན། དེ་འདྲས་རང་མུ་མཐུད་བྱས་ཡིན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་འབྲས་ལྗོངས་སུ་ད་བར་ཆིབས་བསྒྱུར་ཐེངས་བདུན་བསྐྱངས་ཡོད་ཅིང་། ཐེངས་དང་པོ་དེ་བཞིན་ཕྱི་ལོ་1956ལོར་སྟོན་པ་སྐུ་འཁྲུངས་ནས་ལོ་2500འཁོར་བའི་དུས་སྟོན་སྐབས་འབྲས་ལྗོངས་བརྒྱུད་རྒྱ་གར་ལ་ཆིབས་བསྒྱུར་བསྐྱངས་ཡོད་པ་རེད། ད་རེས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ས་གནས་འདིར་ཞབས་སོར་བཀའ་དྲིན་བསྐྱངས་གཏན་འཁེལ་ཡོད་པར་སོང་། མངའ་སྡེ་གཞུང་ཕྱོགས་ཀྱི་ངོས་ནས་སྐུའི་སྲུང་བྱའི་ཐོག་གྲ་སྒྲིག་གང་ཡོང་གནང་རྒྱུ་ཡིན་པ་ས་འཐུས་ཚོགས་གཙོ་སྦྱིན་པ་ཕུན་ཚོགས་ལགས་ཀྱིས་མུ་མཐུད་གསུངས་དོན། རྒྱུ་ད་སྤྱི་བཏང་གི་སི་ཀིམ་ལབ་ཡ་དེ་ཡང་ཁོ་ས་མཚམས་ཁོས་འཁེལ་གྱི་ཡོད་རེད་བ། ཨེ་འདི་ཡིན་དུས་ཙ་ན་ད་མ་གི་ད་སི་ཀིམ་ནང་ལོགས་ལ་དང་པོ་འཛུལ་དུས་ཙ་ནས་ཨ་ནི་རོང་ཕུ་ལ་ནི་མ་གི་ཅེག་པོ་སི་ཞིག་ཡོད་རེད་བ། ཨེ་འདིའི་ནང་ལོགས་ལ་ཨ་ནི་ང་རང་ཚོ་ཕྱོགས་མཐའ་ཁག་ནས་ཨ་ནི་ཆོས་ཞུ་བ་སུ་ཕེབས་ཀྱི་ཡོད་པ་ཡིན་ནའི་ཨ་ནི་ཡིན་གཅིག་མིན་གཅིག་སོ་སོའི་གི་ད་དཔེར་ན་ལག་ཁྱེར་འདི་ཚོ་བསྣམས་བྱས་གང་ལྟར་ILPལབ་ཡ་ཅིག་ཡོད་རེད་བ། Inner Line Permit དེ་ངེས་པར་དུ་བཟོ་དགོས་རེད་ལབ་ནས་གསུང་གི་འདུག་ཨེ་འདི་ཡིན་དུས་ཙ་ནས་ཨེ་གཅིག་གི་ས་གནས་ད་གཅིག་གི་གཞུང་ངོས་ནས་ད་ཕལ་ཆེར་འདིའི་ཐོག་ལ་ཡ་དངོས་གནས་ཁོ་རང་ཚོ་གི་ད་དཔེར་ན་ང་ཚོ་ནམ་རྒྱུན་དང་བླངས་འདྲ་པོ་ཅིག་ཡིན་པ་ཡིན་ནའི་ད་ ས་གནས་སྔོན་མ་ས་གནས་མང་པོ་ཅིག་ལ་ད་ཅིག་དཔེར་ན་ཚོགས་པ་ང་རང་ཚོ་བོད་པའི་ཚོགས་པ་རང་གི་རྐང་འགན་འཁྱེར་ནས་དང་བླངས་འདྲ་པོ་ཞིག་ཡོད་རེད་བ། ཡིན་ནའི་ད་ཕལ་ཆེར་སྒང་ཏོག་གི་སི་ཀིམ་ནང་ལོགས་ཀྱི་རྩིས་གཞི་འདི་ད་ནི་ང་ཚོའི་དང་བླངས་རེད་ཅིག་ག་འདྲས་བྱོས་པ་ཡིན་ནའི་ཆ་ཚང་ཨེ་ནི་སི་ཀིམ་པུ་ལིས་SP East གི་ཨན་ཌར་ཁོ་རང་གི་ད་ཌའི་རེག་ཤན་གྱི་འོག་ལ་ང་ཚོ་འདི་ཕྱག་ལས་འདི་ཚང་མ་གནང་དགོས་ཀྱི་འདུག་ར། ཨེ་ནི་འདི་ཡིན་དུས་ཙ་ནས་ཨེ་ནི་འདི་འདྲས་འདུག་ཕར་ལྟ་དུས་ཙ་ནས་ཕལ་ཆེར་ད་ནི་ཨེ་ནི་ཁོ་རང་ཚོ་ངོས་ནས་ཕལ་ཆེར་དེ་འདི་སྲུང་སྐྱོབ་ཀྱི་ངོས་ལ་ངེས་པར་དུ་ཅིག་ཁོ་རང་ཚོ་གཟབ་གཟབ་གནང་གི་རེད་ལབ་ཞུ་ཡ་ཡིན། སྤྱིར་འབྲས་ལྗོངས་དེ་བཞིན་བོད་དང་ས་འབྲེལ་ཡིན་པས་ཁུལ་དེར་གནས་སྡོད་ཡུལ་མི་ཕལ་ཆེ་བ་ཕ་མེས་ནས་ཆོས་ལུགས་ནང་པ་ཡིན་པ་དང་མངའ་སྡེ་དེ་བཞིན་རྒྱ་གར་དང་བོད་ཀྱི་ས་མཚམས་ས་ཁུལ་གལ་ཆེན་ཞིག་ཀྱང་ཆགས་ཀྱི་ཡོད་པ་རེད། དེ་ཡང་ཕྱི་ལོ་2021སྤྱི་ཟླ་དང་པོའི་ནང་བོད་དང་འབྲས་ལྗོངས་ཀྱི་ས་མཚམས་ནག་པོ་ལར་རྒྱ་གར་དང་རྒྱ་ནག་དམག་མིའི་བར་གདོང་ཐུག་བྱུང་སྟེ་ཕྱོགས་གཉིས་ཀྱི་དམག་མིར་རྨས་སྐྱོན་ཕོག་པའི་གནས་ཚུལ་ཡང་བྱུང་མྱོང་ཡོད་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་།